ད་གསང་འདུས་རྩ་རྒྱུད་ཀྱི་ཨ་ནི་འགྲེལ་པ། དཔལ་ལྡན་ཟླ་བ་གྲགས་པས་མཛད་བཞག་པ་འགྲེལ་པ་སྒྲོན་གསལ་གྱི་ནང་ལ་ཡ། གསང་སྔགས་སྐུ་ནི་རབ་སྒྲུབ་བྱེད། བསྐྱེད་པའི་རིམ་པ་དང་པོ་ཡིན། སེམས་ལ་དམིགས་པ་ཙམ་ཞིག་ནི་རིམ་པ་གཉིས་པ་ཞེས་བརྗོད་དོ། སེམས་ལ་དམིགས་པ་ཙམ་ཞིག་ནི་རིམ་པ་གཉིས་པ་ཞེས་བརྗོད་དོ། ཨ་ནི་ཀུན་རྫོབ་བདེན་པ་བསྟན་པ་ནི་ཡིད་འོང་རིམ་པ་གསུམ་པའོ། སྒྱུ་ལུས་བྱས། ཀུན་རྫོབ་བདེན་པ་དག་པ་ནི་རིམ་པ་བཞི་པ་ཞེས་བརྗོད་དོ། བདེན་གཉིས་སྦྱོར་བ་གང་ཡིན་པ། ཟུང་འཇུག་ཅེས་བྱ་ལྔ་པ་སྟེ། འདི་ནི་སྒྲུབ་པའི་ཡན་ལག་མཆོག། འདི་ནི་སྒྲུབ་པའི་ཡན་ལག་མཆོག། ཁ་སྦྱོར་ཡན་ལག་བདུན་ལྡན་གྱི་གོ་འཕང་སྒྲུབ་ཡག་གི་ཐབས་མཆོག། འདི་ནི་སྒྲུབ་པའི་ཡན་ལག་མཆོག། རྒྱུད་ཀུན་གྱི་ནི་དོན་བསྡུས་པའོ། གོ་སོང་ང་། ད་ཨ་མདའ་དེ་ཕྱག་ཆེན་དེ་སེམས་ལ་དམིགས་པ་ཙམ་ཞིག་ནི་རིམ་པ་གཉིས་པ་ཞེས་བརྗོད་དོ་ཟེར། ད་གཙོ་བོ་ཐུགས་ཁུངས་གཏུགས་ས་ད་དེ་རེད་བསམ་གི། ད་འདི་སྔགས་བླ་མེད་ཀྱི་ཁྱད་ཆོས་གཙོ་བོ་སྟོན་ས་དེ་སེམས་ཕྲ་རགས་ཕྱེ་ནས། ཨ་ནི་སེམས་ཕྲ་མོ་དེ་རྣལ་འབྱོར་ལ་བསྒྱུར་ནས་ལམ་ལ་བསྒྱུར་ཡག་ཅིག། ད་འདི་ད་ཐུན་མོང་མ་ཡིན་པ་ཞིག་རེད་འདུག་ག། སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ། སེམས་ཕྲ་མོ་དེ་གིས་ཨ་ནི་སྟོང་ཉིད་སྒོམ་ཡག། དེ་སེམས་རགས་པས་སྟོང་ཉིད་སྒོམ་པ་ལས་སེམས་ཕྲ་བས་སྟོང་ཉིད་སྒོམ་ཡག་དེ་ཞེ་དྲག་ནུས་པ་ཆེ་ཡོད་རེད། གཅིག་བྱས། གཙོ་བོ་དེ་སེམས་ཕྲ་བ་དེ་ད་རྣམ་མཁྱེན་ལ་ཡང་འགྲོ་མཁན་གྱི་སེམས་དེ་ད་སེམས་དེའི་སྟེང་ནས་འགྲོ་དགོས་དེ་འགྲོ་ཡག་རེད། ང་ཚོ་སྒོ་ལྔའི་ཤེས་པ་ལ་སོགས་པ་ཅིག་རགས་པ་གློ་བུར་བའི་སེམས་དེ་དེ་སངས་རྒྱས་ས་ལ་ཡང་འགྲོ་ཡག་ཡོད་མ་རེད། དེ་དེ་སློབ་པ་མཐའ་ཡི་དོན་གྱི་འོད་གསལ་མངོན་དུ་བྱས་པའི་སྔར་སྔ་མ་དེ་མ་ཐག་དེ་ལ་སྣང་མཆེད་ཐོབ་གསུམ་ཐིམ་ནས། དེ་ནས་ད་སྣང་མཆེད་ཐོབ་གསུམ་སླར་སྐྱེ་མི་རུང་དུ་བྱས་པ་རེད། བྱས་ཙང་ཀ་སྤྱིར་བཏང་ཨ་ནི་སྟོང་པ་བཞི་དེ་བཤད་ཡིན་དུས་ཙང་ནས་འབྱུང་བ་ཨ་ནི་ལུགས་ག་ས་དེ་ཐིམ་པ་ལུགས་འབྱུང་། འབྱུང་བ་ལུགས་ལྡོག་ཟེར་ནས་གསུངས་ཡོང་འདུག་བ། བྱས་ཙང་ད་སློབ་པ་མཐའ་ཡི་དོན་གྱི་འོད་གསལ་མངོན་དུ་བྱས་ཚར་རྗེས་ལ་ཡ། ཐིམ་པ་ལུགས་འབྱུང་དེ་དེ་སྣང་བ་མཆེད་པ་ཉེར་ཐོབ་དེ་དེ་ཡོང་། ད་དེ་ནས་ཨ་ནི་གུཌ་བྷའི་ལམ་ད་རྩ་བ་ཉིད་ནས་ཡོད་མ་རེད་ད། དེ་ནས་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཤེས་སྒྲིབ་ཕྲ་མོའི་ཕྲ་མོའི་དངོས་ཀྱི་གཉེན་པོ་བྱས་ནས་ཤེས་སྒྲིབ་སྤངས་པའི་སྐད་ཅིག་དེ་མ་ཐག་ལ་དེ་འདྲའི་གི་འོད་གསལ་དེ་ཇི་ལྟ་ཇི་སྙེད་ཀྱི་ཆོས་མཐའ་དག་ཅིག་ཅར་དུ་གཟིགས་པའི་མཉམ་རྗེས་འདྲེས་པ་དེ་ད་བྱུང་བ་རེད། སྣང་མཆེད་ཐོབ་གསུམ་ཡང་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་རགས་པ་གློ་བུར་བའི་སེམས་དེ་སངས་རྒྱས་ས་ལ་ཡང་འགྲོ་ཡ་མི་འདུག་བ། ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་སངས་རྒྱས་ས་ལ་འགྲོ་བ་རེད་བ། ད་གཙོ་བོ་དེ་ཀུན་རྫོབ་བདེན་པ་བསྟན་པ་ནི་ཡིད་འོང་རིམ་པ་གསུམ་པའོ་ཞེས་གསུངས་བཞག་གི་སྒྱུ་ལུས་དེ། སྒྱུ་ལུས་དེ་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་ངོ་བོ་གཅིག་ཏུ་ཡོད་དེ་ངེས་ཅིག། དེ་འདྲའི་གི་ད་གཞི་ཡི་གནས་སྐབས་ལས་ཤིན་ཏུ་ཕྲ་བའི་རླུང་དང་ཤིན་ཏུ་ཕྲ་བའི་སེམས་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་བྱས། ས་དེ་འདྲའི་གི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་དེ་ངེས་ཀྱི་ད་ཤེས་པ་དེ་གི་ཆོས་ཉིད་ག་ཚོད་ཆོས་ཉིད་ལ་མཉམ་པར་བཞག་རེད་བ། ཆོས་ཉིད་ངོ་ད་ཆོས་ཉིད་སྒོམ་རེད་བ། ད་ཆོས་ཉིད་སྒོམ་ཟེར་ན་ད་ག་ཚོད་ཆོས་ཉིད་ཀྱི་དོན་ད་ལ་བ་ད་མཉམ་རྗེས་ཟེར་ག་ས་ཅོག་དེ། ཡུལ་ཡུལ་ཅན་ད་ངོ་བོ་གཅིག་ཏུ་ད་འགྲོ་བསྡད་ཡ་ཅིག་ཡོང་གི་རེད་པ། ད་སྟོང་ཉིད་སྒོམ་ནས། བྱས་ཙང་ད་དེའི་བཞོན་པའི་རླུང་དེ་གིས་ཨེ་ནི་གཟུགས་སྐུའི་ཉེར་ལེན་གྱི་རྒྱུ་དེ་བྱས་ཡོང་དུས་ཁོ་རང་ལམ་དུས་ནས་ཁོ་སྐུ་ཐུགས་དབྱེར་མེད་རེད་སོང་ང་། སྐུ་ཐུགས་དབྱེར་མེད་ལུས་སེམས་དབྱེར་མེད་རེད་སོང་ང་། ད་དེ་ཤིན་ཏུ་ཕྲ་བའི་སྒང་ནས་བསམ་བློ་བཏང་དུས། ལམ་དུས་ཀྱི་སྐུ་ཐུགས་དབྱེར་མེད་དེ་ཆགས། དེ་རླུང་འདི་གི་རང་མདངས་ཨ་ཐུང་ཤད་ཀྱི་རྣམ་པ། ཨ་ཐུང་ཤད་སྐད་ཆ་མི་འདུག་ཨ་ཐུང་། ཁ་སང་གཅིག་པོ་དེ། ཨ་ནི་ཡིག་འབྲུ་ཀུན་གྱི་མཆོག། དོན་ཆེན་ཡི་གེ་དམ་པ་ཡིན། ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ཟེར་ནས་བཤད་བཞག་གི་ཨ་ཐུང་འདི་ངག་ཀུན་གྱི་རྩ་བ། བྱས་ཙང་ཀ་ཤིན་ཏུ་ཕྲ་བའི་རླུང་གི་རང་མདངས་རང་དབང་བའི་མདངས་འདི་ཨ་བྱས། བྱས་ད་འདི་གི་གསུང་འདི་བྱས་སངས་རྒྱས་ཀྱི། ད་སངས་རྒྱས་ཟེར་ནས་མི་འདུག་ག་འདྲ་སློབ་པའི་དེའི་གནས་སྐབས་ཀྱི་གསུང་འདི་བྱས། ཤིན་ཏུ་ཕྲ་བའི་རླུང་ཁོ་ར་སྒྱུ་ལུས་ལ་ལྡང་ཡོང་དུས་ཟེར་ནས་སྐུ་འདི་བྱས། དེ་དང་ངོ་བོ་དབྱེར་མེད་དུ་ཡོད་བསྡད་པའི་ གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཐུགས་དེ་བྱས། བྱེད་དུས་སློབ་པའི་སྐབས་ནས་གསང་གསུམ་རོ་གཅིག་པ་དེ་གྲུབ་སོང་བ། ད་ཨ་ད་མཉམ་རྗེས་འདྲེས་ཡོད་མ་རེད་པ་ད། ད་མཉམ་རྗེས་ཨ་ད་རེས་འཇོག་འགྲོ་གི་རེད་པ་ད། ད་འདུག་བྱས་ནས་ཨེ་ནི་སློབ་པའི་ཟུང་འཇུག་ཟེར་དུས་ཙ་ནས་གསང་གསུམ་དབྱེར་མི་ཕྱེད་པ་ཞིག་རེད་འདུག་བ། ད་གསང་གསུམ་དབྱེར་མི་ཕྱེད་པ་དེ་གི་རྒྱུན་ཡང་ད་སངས་རྒྱས་སར་སླེབས་དུས་ཙ་ནས་འབྲས་བུ་སངས་རྒྱས་ཀྱི་ས་ཡི་སྐུ་གསུང་ཐུགས་གསུམ་རོ་གཅིག་པ། གསང་གསུམ་རོ་གཅིག་པ་ཟེར་ཡ་དེ། གསང་གསུམ་རོ་གཅིག་པ་བྱུང་བ་ཡིན་ན། ཨེ་ནི། ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ། གསུང་མི་ཟད་པ་རྒྱན་གྱི་འཁོར་ལོ། སྐུ་མི་ཟད་པ་རྒྱན་གྱི་འཁོར་ལོ་ཟེར་ཡ་དེ། གསང་གསུམ་མི་ཟད་པ་རྒྱན་གྱི་འཁོར་ལོ་ཟེར་ཡ། རྒྱན་གྱི་འཁོར་ལོ་ཟེར་ཡ་དེ་ད་ཁོ་ག་སོགས་རེད་བོད་ཀྱི། ད་གདུལ་བྱའི་དཔལ་ལ་ཤར་བསྡད་མཁན་ཅིག་རེད་བ། ད་འགྲོ་བའི་དོན། གང་ལྟར་ང་ཚོ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་བྱང་ཆུབ་དོན་དུ་གཉེར་ཡ་དེ་གཞན་དོན་དུ་དམིགས་ནས། ད་གཞན་དོན་དུ་དམིགས་པ་ཡིན་དུས་ཙང་ནས་གོ་འཕང་ཐོབ་པའི་གོ་འཕང་གང་ཞིག་ཐོབ་པའི་གནས་སྐབས་ལ་གཞན་དོན་འབད་མེད་ལྷུན་གྲུབ་ཡོང་ཡ་ཅིག་མེད་ན། ཨེ་ནི། སེམས་བསྐྱེད་ཀྱི་བྱ་བཞག་བསམ་བཏང་ཟེར་གྱི་མི་འདུག་བ། རེད་བ། ད་གང་ལྟར་འབྲས་བུ་སངས་རྒྱས་ཀྱི་ས་ལ་ཡ་གཞན་དོན་འབད་མེད་ལྷུན་གྲུབ་ཡོང་ཐུབ་ཡ་ཅིག་གཞན་དོན་འབད་མེད་ལྷུན་གྲུབ་ཡོང་ཐུབ་ཡ་དེ་གསང་གསུམ་རོ་གཅིག་པ་ཞིག་མེད་ན། གཞན་དོན་འབད་མེད་ལྷུན་གྲུབ་ཡོང་ཐུབ་ཡ་ཡོད་མ་རེད། ད་དེ་ང་ཚོའི་བོད་ནང་ཁ་ལོ་བོད་ནང་བཟང་སྤྱོད་ནང་ལ་ཡ། བཟང་སྤྱོད་མ་རེད། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར། བཟང་སྤྱོད་ཚིག་དེ་གཅིག་བྱས། ད་དེ་སྔགས་ཚུར་འགྲེལ་ཡིན་དུས་ཙང་ནས་ཡེ་ཤེས་ཇི་སྙེད་ཁྱབ་གྱུར་པ། སྐུ་ཡིས་ཀྱང་ནི་ཁྱབ་པ་ཡིན་ཟེར་དེ་ཨ་དེ། གསང་གསུམ་དབྱེར་མི་ཕྱེད་པ་ཡིན་དུས་ཐུགས་ཀྱི་ཁྱབ་ས་དེ་ལ་སྐུ་དང་གསུང་གཉིས་པོ་དེ་གིས་ཁྱབ་ཡོང་གི་འདུག་ག་རེད་བ། ད་དེ་འདྲ་ཞིག་གི་སྟེང་ནས་ད་ཕྲིན་ལས་འབད་མེད་ལྷུན་གྲུབ་ཟེར་ཡ་དེ་བསམ་བློ་བཏང་ཡ་ཞིག་འདུག་ག་རེད་བ། གཞན་ཐུགས་ཀྱི་ཁྱབ་ས་སྐུ་ཡིས་མ་ཁྱབ་ན། སྐུ་དང་གསུང་གིས་མ་ཁྱབ་ན་ཕྲིན་ལས་འབད་མེད་ལྷུན་གྲུབ་ཟེར་ད་ཁག་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་གསང་གསུམ་མི་ཟད་པ་རྒྱན་གྱི་འཁོར་ལོ་གསང་གསུམ་རོ་གཅིག་པ་འདི་མ་བྱུང་ན་ཕྲིན་ལས་འབད་མེད་ལྷུན་གྲུབ་ཡོང་ཡ་མི་འདུག་གསང་གསུམ་རོ་གཅིག་པ་ཞིག་ཡོང་ཡ་ལ་ཡ། ཁོ་འདུས་བྱས་ཡིན་དུས་ཙང་ནས་ཁོ་དང་རྗེས་སུ་མཐུན་པའི་རྒྱུ་སྔོན་དུ་སོང་བའི་ཐོག་ནས་ཡོང་དགོས་རེད་མ་གཏོགས། སློབ་པའི་གནས་སྐབས་ལ་གསང་གསུམ་སྐུ་གསུང་ཐུགས་གསུམ་ངོ་བོ་ཐ་དད་པ་ཅིག་གློ་བུར་དུ་གསང་གསུམ་རོ་གཅིག་པ་ཆགས་ཡ་ཡོང་གི་མ་རེད་པ། ཁོ་རྗེས་སུ་མཐུན་པའི་རྒྱུ་ལས་སྐྱེ་དགོས་པ་ཡིན་དུས་ཙང་ནས། འདི་ཕར་ཕྱིན་ཐེག་པའི་གཞུང་ནང་ལ་ཡིན་ནའི། ཁམས་བདེ་གཤེགས་སྙིང་པོ་གསུངས་ཡིན་དུས་ཙང་ནས། འདི་སྐུ་གསུམ་སྒྲུབ་བྱེད་ཉེར་ལེན་ས་བོན་གྱི་ཆ་ཟེར་ཞིག་ཡོད་རེད། སྐུ་གསུམ་སྒྲུབ་བྱེད་ཉེར་ལེན་ས་བོན་གྱི་ཆ། འོ་ད་འདི་ཇི་མ་ཇི་བཞིན་ཅིག་སྔགས་བླ་མེད་ཀྱི་སྐབས་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་རྣལ་འབྱོར་ལ་བསྒྱུར་ནས། ད་དེའི་སྟེང་ནས་གསང་གསུམ་འབྲས་བུའི་གསང་གསུམ་རོ་གཅིག་པ་འདི་ཡོང་ཡག་གི་ད་ཉེར་ལེན་གྱི་སྐོར་འདི་ནས་ཡང་བཙུགས་ཡོང་གི་འདུག་རྗེ་རིན་པོ་ཆེ། ཟེར་བ་དེ་འདྲ་ཡིན་དུས་ཨ་ནི། ག་ས་ཅོག་དེ། འདི་ནི་གྲུབ་པའི་ཡན་ལག་མཆོག་རྒྱུད་ཀུན་གྱི་ནི་དོན་བསྡུས་པའོ་ཟེར་ཏེ། ཁོ་ཏག་ཏག་རེད་ཤག་ད། ག་ད་ཨ་ནི། ད་རྫོགས་རིམ་དབྱེ་བསྡུ་མང་པོ། རྫོགས་རིམ་དབྱེ་བ་དབྱེ་སྒོ་མི་འདྲ་འདུག་ག་ད་རྫོགས་རིམ་འདི་དེ་བསྐྱེད་རིམ་རིམ་པ་དང་པོར་བཞག་ནས་རྫོགས་རིམ་རིམ་པ་བཞི་བྱས་ནས་རིམ་པ་ལྔ་དེ་རྒྱུད་ཀུན་ཡོངས་རྫོགས་ཀྱི་དོན་བསྡུས་པ་རེད་ཟེར་དེ་གསུང་གི་ཡོད་རེད། དེ་ཤེས་ཀྱི་རེད་པ་དེ། ཤེས་ཀྱི་པས། ངེས་སོང་། བྱས་ཙང་ད་ངས་ཕྱག་ཆེན་ད་ཕྱག་ཆེན་ཟེར་ཡག་ད་ཁུངས་གཏུགས་ས་ད་དེ་གང་འགྲོ་གི་རེད། འོད་གསལ་མངོན་དུ་བྱེད་ཡག་དེ། བྱས་ཙང་བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་ཡིས་དེ་གང་ཐུག་ཡོང་གི་འདུག་རྫོགས་པ་ཆེན་པོའི་ཁྲེགས་ཆོད་ཀྱི་ཉམས་ལེན་དེ་དེ་གང་ཐུག་ཡོང་གི་ཡོད་རེད། དཔལ་ས་སྐྱ་པའི་གསལ་སྟོང་འཛིན་མེད་ཟེར་ཡག་དེ། གཙོ་བོར་དེ་དེ་གང་ཐུག་ཡོང་གི་ཡོད་རེད། སྣང་གསུམ་རྒྱུད་གསུམ་ཟེར་ཡོང་གི་འདུག་ག་ད་རྒྱུད་གསུམ་ཟེར་ཡག་དེ་ཀུན་གཞི་རྒྱུ་རྒྱུད་ཀྱི་སྟེང་ལ་འཁོར་འདས་དབྱེར་མེད་ཟེར་ནས་གསུངས་བཞག་ད་དེ་དེ་གང་འགྲོ་གི་རེད། བྱས་ཙང་ཀ་དགེ་ལྡན། ས་སྐྱ། ཨ་ནི་བཀའ་བརྒྱུད་ཀྱི་ཁ་ས་རྙིང་མ་ཚང་མ་ལོ། གང་ལྟར་པའི་གནད་འགག་དེ་དེ་གང་སླེབས་ཡོང་གི་འདུག་ག་གཅིག་པ་རེད་ཤག་དེ། བྱས་ཙང་ཡང་ད་གཤམ་དེ་དེ་ཡོད་རེད། ངེས་དོན་ལུང་རིགས་ལ་མཁས་ཤིང་། ཉམས་མྱོང་ཅན་གྱི་རྣལ་འབྱོར་པས། དཔྱད་ན་དགོངས་པ་གཅིག་ཏུ་བབས་ཟེར་ནང་ལ་ཡོད་རེད་གཤམ་དེ། བྱས་ཙང་ང་ཡང་དེ་འདྲའི་ཡང་དཔེ་ཞིབ་ཅིག་པའི་ངེས་དོན་ལུང་རིགས་ལ་མཁས་པ་ད་མེད། ཉམས་མྱོང་ག་གེ་མེད་དེ་ཡིན་ནའི་དེ་པཎ་ཆེན་ཞིག་གསུང་ཡ་དེ། ད་དཔེ་ཆ་མང་པོ་མཐོང་བྱས། ཨ་ནི་མི་རིས་མེད་བྱས་ནས་ད་བླ་མ་མང་པོའི་རྩ་ནས་གསུང་ཆོས་ཞུས། ཨ་ནི་དུ་བསམ་བློ་བཏང་ཡོང་དུས་ཙ་ནས་འདི་བདེན་པ་རེད་ཤག་དེ་རེད། དངོས་གནས་དྲང་གནས་ཤིག་འདུག་